Ladies and gentlemen, this is a live show, Gathered Family from Switzerland. Hope you guys enjoy it. Hi guys. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དགུ་ཐུག་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་གི་དགུ་ཐུག་ཆགས་བསྡད་ཡོད་རེད། དགུ་ཐུག་ཉིན་མོ་ཆགས་བསྡད་ཡོད་རེད། ཨ་ནི་སང་ཉིན་གནམ་གང་བྱས། ཨ་ནི་གནངས་ཉིན་ཀ་ང་ཚོའི་བོད་ཀྱི་ལོ་གསར་ཆགས་བསྡད་ཡོད་རེད། ཨ་ནི་ད་དགུ་ཐུག་ཉིན་མོ་ལ་ཡ་ཨ་ནི་ང་ཚོའི་དགུ་ཐུག་གི་ཐུག་པ་འདི་ཚོ་བཟོས་བྱས། ཨ་ནི་ཡ་ནང་མི་ཚང་མ་རུག་རུག་བྱས། ཨ་ནི་ཐུག་པ་བཏུང་བྱས་ནས་ང་ཚོ་བསྡད་ཀྱི་ཡོད་རེད་བ། ཨ་ནི་29་ཐུག་པ་གི་དེ་གླུད་དེ་གཡུག་དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོའི་གི་ཕ་མ་མཉམ་དུ་བྱས། ནང་མི་ཚང་མ་མཉམ་དུ་བྱས། ཨ་ནི་དགུ་ཐུག་དེ་ཅིག་ཚང་མ་གི་ཐུག་པ་དེ་བཏུང་། ཨ་ནི་དེ་ནས་མར་གཡུག་ག་འགྲོ། ང་ཚོ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། ད་སོ་སོ་ཚང་མ་ཧ་གོ་གི་ཡོད་རེད་བ། ད་ང་ཚོ་སྡེ་བ་འདྲ་བྱས་ན་ཕྱི་རྒྱལ་འདྲ་བྱས་ན་ཏིས་ཅིག་དེ་འདྲ་རུ་བྱེད་ཁག་པོ་འགྲོ་འདུག་ད་དགུ་ཐུག་དེ་བཏུང་ཐུབ་ན་ཡི་ཕྲ་མ་ཅིག་རེད་བསམ་གི་འདུག་ར། ད་སོ་སོ་ནང་མི་དང་ཡང་སྤུན་ཀྱག་མང་པོ་འགྲོ་ཡོད་ཕྱིན་ན་ཡང་ཅིག་ཚང་མ་ཚུར་འཛོམས། ཨ་ནི་ཡང་ཅིག་ཐུག་པ་འགྲོ་བཟོས་མཉམ་དུ་བཏུང་། ཨ་ནི་དགུ་ཐུག་དེ་29་ལོ་གླུད་དེ་གཡུག་ག་འགྲོ་ཕྱིན་སྙིང་རྗེ་མོ་འགྲོ་ཆུ། ད་དེ་འགྲོ་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་ར་དངོས་ཡོད་ཀྱི། ཡིན་ན་ད་ང་ཚོ་འགྲོ་ད་ཅིག་དེ་རིང་དགུ་ཐུག་ཉི་མ་ཡིན་ཙང་ནི་ང་ཐུག་པ་ཅིག་བཟོས་ར། ད་གཡུག་ག་འགྲོ་འདི་ད་ཆེད་དུ་ཙམ་པ་ད་ཨེ་འདྲས་ད་ང་ཚོས་ཀྱི་བྱས་ད་ཐུག་པ་དེ་གཡུག་ཡས་ད་གཡུག་གི་ར། ཡིན་ནས་ད་ཐག་རིང་པོ་འགྲོ་ཨེ་འདྲས་བི་ཌིའོ་རྒྱག་ཐུབ་ས་མ་རེད་བ། སོ་དེ་བྱས་ནས་ད་ཁྱེད་རང་ཚོ་དེ་རིང་གི་ངའི་བརྙན་ཐུང་འདི་ང་དགུ་ཐུག་བཟོས། ཨེ་ནི་ང་ཚོ་ནང་མི་ཚང་མ་དགུ་ཐུག་བཏུང་། ནང་མི་ཡིན་གཅིག་མང་པོ་ཞུ་ཡས་འདུག་འདུག་ག་ག་དང་ཨ་བུ་ག་ག་དང་ཚང་མ་ང་ཚོ་མཉམ་དུ་བཏུང་། འོ་འདི་དེ་རིང་གི་བརྙན་ཐུང་འདི་འོ་འདི་ཡིན། རྣམ་པ་ཚོ་མུ་མཐུད་ནས་ངའི་མཉམ་དུ་གཟིགས་རོགས་གནང་ཞུ། Okay guys, ད་ང་ད་ལྟ་ག་བྱས་ལབ་ན། གྲོ་བརྫིས་ཡིན། ནི་ང་ཚོ་མང་པོ་བཟོས་མེད་ར། ང་ཚོ་ཚང་མ་ལ་ད་ང་ཚོ་300་ལ་ཏིས་ཏིས་ད་ངས་ཨེགས་ཊྲ་འདྲ་བཟོས་མེད། ཁྱད་པར་དེ་འདྲ་བཟོས་མེད། ག་ཅི་ལབ་ན། ང་ཚོ་ཚང་མ་ཐུག་པ་ཞེ་དྲག་ཞེ་དྲག་དགའ་བོ་ཡོད་མ་རེད་ར། ཨ་ནི་ང་ཚོ་ཉིན་གུང་གི་ཁ་ལག་ལྷག་དེ་ཤ་སོ་དེ་བྱས་ནས་རྟེན་འབྲེལ་ཆེད་དུ་ནི་ཏིས་ཅིག་བཟོས་ཡིན་ར། ང་གྲོ་བརྫིས་ཡིན། ཁ་ཅིག་གྲོ་ཏིས་མ་བརྫི་འོ་ར། ཁ་ཅིག་ལབ་ན་བག་ཐུག་དཔེ་མང་པོ་ཆགས་ཡོད་ཨ། ཅུན་ཅུན་ཅན་འདྲ་ཞིག་ར། སོ་དེ་བྱས་ནས་གྲོ་བྱས། ཨ་ནི་ང་ད་ལྟ་ཤ་ཕ་ག་ལ་ངས་ད་ལྟ་འདི་བྱས་ཤེ་ཕི་རི་ཛར་ནས་མར་བཏོན་ནས་ད་ལྟ་འདི་ཚ་བོ་བྱས་ཤེ་ར། ཨ་ནི་ངེད་ཀྱི་ག་ག་གི་འདི་ཉིན་གུང་ཚིག་བཟོས་ཤེ་ཡ་ཤ་རྫུན་མ་བྱས་ཡ། འོ་འདི་དེ་མཐོང་ད་དེ། འདི་ཏིས་ལྷག་ཤེ་ཡ། ཉིན་གུང་མང་པོ་ཆགས་ཤེ་ཡ། ཨ་ནི་མང་དྲགས་ཤེ་འདི་བྱས་ནས་འདི་བང་བྱས་ཤེ་འདི་འཕྲོ་བརླག་འགྲོ་ར། འདི་བླུགས་བཞག་གོ་བསམ་ས་ཞེ་པོ་ཆགས་བསམ་སོ་ཡ་འདི་བླུགས་ཡིན། ཨོ་ཁེ། ད་ལྟ་ང་དེ་གྲོ་དེ་དེར་བརྫིས་ཡིན་ར། ངས་དེ་ཆུ་དང་ཚང་མ་བླུགས་བཞག་ཡོད། And གྲོ་བརྫིས་ཡིན་ར། Okay guys, ད་ང་ད་ལྟ་དེ་ཧ་ཡང་འདི་ན་བཟོས་ཡིན། མང་མང་པོ་ཞིག་ན་ཚོ་བཟོས་མེད། ཨི་ག་ཕྱེད་ཀ་འགྲོ་བཟོས་ཡིན་ར། So yeah. Okay guys, ད་ད་ལྟ་དེ་གྲོ་ཚར་སོང་ར། དེ། གྲོ་བརྫིས་ཚར་སོང་། དེ། གྲོ་ཚར་སོང་། And ད་ང་ད་ལྟ་དེ་ཤ་གཏུབ་ཚར་ཡིན། ཤ་ནང་སྙིང་ག་གཏུབ་ཚར་ཡིན་ར། And ད་ང་བརྔོས་ཡིན། ཤ་དེ་དང་པོ་བརྔོས་ཡིན། འདི་ད་ཚོས་ཆོག་ཆོག་ར། ཤ་རྫུན་མ་དེ། འདི་དང་པོ་ཤ་དེ་འདི་བྱས་ཡིན། ཡག་པོ་བྱས་ནས་བཙོས་ཡིན་ར། འདི་སྣུམ་ཚ་བོ་ཆགས། ཤ་དེ་ཚོས་ཚོས་བར་དུ་ང་དེ་ལ་གྲོ་བག་ཐུག་འདི་བྱས་བཞག་ཡིན། འདི་འདི་བྱས་བཞག་འོ་འདི་བྱས་བཞག་ཡིན། བག་ཐུག་ལ་ཡང་གྲོ་མང་པོ་འགྲོ་ཆུ། ང་ཡག་པོ་ཞུ་ཞུ་བཟོས་ཤིག་མེད་ར། ད་རྫུན་མ་རྫུན་མ་ཅིག་བཟོས་ཡོད་མ་རེད། བག་ཐུག་ལ་ག་རེ་བཟོས་ཤིག་མ་ཤེས་ཡོད་མ་རེད། བྱས་ན་ད་ག་རེ་ནས་བྱས་ཤིག་གི་ར། ཨེ་འདྲས་འགྲོ་ཅིག་མ་རེད། ཨེ་འགྲོ་ཅིག་ཟེར། ད་ངའི་སེན་མོ་འདི་ཡོང་གི་ན་གང་ཞིག་བྱས་ལྟ་ཡིན་ན། ཨེ་འགྲོ་ཅིག་མ་རེད། ད་ངའི་སེན་མོ་འདི་ཡོང་ས་མ་རེད་དཔེ་ས། ཡོང་གི་འདུག་ཡོང་གི་འདུག་ཡོང་གི་འདུག་ད་དགུ་ཐུག་ཅིག་བཏུང་མ་རེད། མ་ང་ལོ་འགོར་ས་རན་ཕྱིན་ད། ཐུག་གི་ཡི་གེ་བྲིས་ཡོད་རེད་བ། མར། འཕྲིན་པ། འཕྲིན་པ་ཟེར་བ། ཁུ་བ། གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་ཁེ། ཨོ་ཁེ་གའི་སི། ད་དེ་ཐུག་པ་ཁོལ་བསྡད་ཤག་ཐུག་པ་ཁོལ་འགྲོ་འདུག་དེ་དག་ཐུག་དག་ཐུག་ཁོལ་འགྲོ་འདུག་ལེ་ཡིན་དེ། ཨ་ནི་ད་དེ་ལ་ད་འདི་བླུགས་པ་ཡིན། ག་ས་དེ་སྲིང་བལ་དང་མར་དང་ཚང་མ་བླུགས་ར། འོ་དེ་བླུགས་ཀྱི་ཡིན། དེ་དག་ཐུག་ད་ང་ངོ་ཞིག་བླུགས་ཡིན་ཐ་མ་དེ་ལ། Oh, it looks yum. Okay guys, ད་ང་ཚོ་དེ་ཐུག་པ་ཁོལ་རེད་ཤག་ར། ཨ་ནི་ཐུག་པ་ཁོལ་རེད་ཤག་ད་ང་ཚོ་དེ་འདི་བླུགས་ཀྱི་ཡིན་དེ། དེ་མིང་ཚང་མ་བྲིས་ཚར་ཡིན་ར། ད་ག་གི་ཤུ་ག་ལ་བྲིས་ར་དེ། ད་ག་གི་ཤུ་ག་ལ་ཚང་མ་བྲིས་སོང་། ཨ་ནི་ད་ངེད་ཀྱིས་ག་བྱས་ལབ་ན། ང་ཚོ་གསུམ་གཅིག་པུ་ཁ་ཅིག་དགུ་ཐུག་ལྟ་ཡ་མེད་པ་བྱས། ངེད་ཀྱི་ནང་མི་ངེད་ཀྱི་སྤུན་ཀྱག་ཁ་ཅིག་ཚང་མ་ལྟ་ཡ་ཡིན་ར། ཨ་ནི་ཁྱོད་རང་ཚོར་སྟོན་གྱི་སྟོན་གྱི་བྱེད་སྒོ་ག་རེ་ག་རེ་བྱེད་ཀྱི་འདུག So yeah. Okay guys, ད་དེ་མཐའ་མ་དེ་མཐའ་མ་དེ་ཡིན། གཞན་པ་ཚང་མ་བླུགས་ཚར་ཡིན་དེ། ང་ཚོ་ནང་མི་དང་ཚང་མ་འདི་བྱེད་ར། ཨ་ནི་15་མི་15་རུ་ཆགས་འདུག་སོ་15་སུ་ཡིན་ར། So let's see. ད་ག་རེ་ག་རེ་ལི་ཁྱེད་རང་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་མ་རེད། འདི་ནང་མི་འདོད། ང་ཚོ་གི་ནམ་རྒྱུན་དུ་བྲིས་དེ་ཚོ་བྲིས་ཡོད་ར་ཡ། ཨ་ནི་ཨེགས་ཊྲ་ག་བྲིས་ཡོད་ལབ་ན། དེ་ཆོབ་ཚོགས་དེ་འདྲའི་མང་པོ་བྲིས་ཡོད་ར། དཔེར་ན་ཆ་བཞག་ན་དབང་ཆེན་པོ་འགྲོ་དང་། ལག་པ་སུ་ཤང་པོ་ཡོད་རེད་ལབ་འགྲོ་དང་། ལག་པ་སུ་དམ་པ་ཡོད་རེད་ལབ་འགྲོ་དང་། དེ་ཅིག་ཨེགས་ཊྲ་མང་པོ་བླུགས་ཡོད་རེད་ར། ཨེན་ཊར་ཊེན་མེན་ཊི་ཅིག་ད་ག་འདི་ལི་དོ་དེ་མིག་སི་ཨབ་ཕྱིན་ལི་ར། སོ་དེ་ཕྱིན་ནས་ཨ་ནི་དེ་ཅིག་བསྔོ་དུས་སྐབས་སུ་བྲོ་བ་ཆེན་པོ་འགྲོ་ཅིག་ཡོད་རེད་བསམ་གི་འདུག་ར། So yeah, please judge མ་བྱེད་རོགས་གནང་། So the thukpa is boiling now and སྐར་མ་ཁ་ཤས་ཤིག་བཞག་གི་ཡིན་ར། And then ད་ང་དང་པོ་ཁོ་ལ་ཁ་ལག་སྤྲད་བཞག་ཡིན། ག་ཅི་ལབ་ན་ཁོ་ཏིས་འདི་བྱེད་དེ་ཤག་ས། གྲོད་ཁོག་ལྟོགས་ཡིན་ན་ཐང་ཆད་ན་ག་གཉིད་ཁུག་འགྲོ་བྱེད་ཀྱི་ཡོད། So ཨ་ནི་ཐུག་པ། ཐུག་པ་is ready. ཐུག་པ་ཨ་ནི་ཐུག་པ་ཚ་བོ་ཚ་བོ་རེད་ཉོ། སུབ་ར་མ་སུབ་སུབ། ཨ་ནི་འབྲས། མོ་སི་ལི་ཁོ་འབྲས་དགའ་བོ་ཡོད་ར། ཨ་ནི་དེ་ཕྱིན་ཐུག་པ་ཟ་ཡོད་མེད་ཧ་མ་སོང་ལ་ཟ་དེ་འབྲས་དགའ་བྱེད་ཀྱི་ཡ། ཧའི་ལ། Happy ལ་ད། Happy དགུ་ཐུག་day ལ། ཤུ་གུ་ལུ་ལུས་དེ་ཚོ་རྒྱུག་ལབ། ལབ། ཨོ་ཁེ། ད་ནང་ཨ་མ་གི་ཐུག་པ་བླུགས་ཡོད་ར་ལེ། ཐུག་པ་ཅིག་སྟོན་དང་ལེ། བི་ཌིའོ་ཅིག་ཚུར་ཅིག་དང་ལེ། ཝའོ། ཐུག་པ་ལབ་ལེ་དེ། ཁེ། ནང་ཨ་མ་གི་ཞིམ་པོ་ཡོད་ཅིག་ཞིམ་འདུག་ཁོ། ནང་མ་ཡི་ཐུག་པ། ཨ་མ་མ་ལ་འོ་མ་ད་ལེ། དེ་སྤི་ན་ག་འདྲ་བླུགས་ཤིང་། ཨོ་ཁེ། ཨོ་ཁེ་གའི་སི། ད་ང་ད་ལྟ་ཐུག་པ་བླུགས་ཡས་ཡིན། ཐུག་པ་དགུ་ཐུག་བླུགས་ཡས་ཡིན། ཚོས་ཤ་ར། ཨ་ནི་ཐུག་པ་ང་རང་གཉིས་ཀ་ང་གཉིས་རེ་རེ་བླུགས་ཡས་ར། ཨ་ནི་གཞན་པ་ངའི་སྤུན་ཀྱག་ཚོ་ད་དེ་ལ་འགྲམ་ལ་ཡོད་མ་ར། ཐུག་པ་བཏུང་ཡས་བཏུང་ཡས་འདྲ་ཡོང་མ་ར། ཨ་ནི་ཇས་འདི་ཁར་ས་འདི་འདི་ལྟ་ཡས་ཅིག་ཁར་ད་ཅིག་ལྟ་ཡས་འདུག་ང་ཚོ་སྲིང་བལ་འདི་ལས་ཅིག་ད་འོ་འདི་ཚང་མ་ང་སྤུན་ཀྱག་ཚང་མ་འདི་ན་བླུགས་ཡས་ཡིན་ར། ཨ་ནི་10 by10རེ་མེ་རེ་མེ་སྟོན་ཡས་ཡིན། མིང་སྟོན་གི་སྟོན་གི་ཕྱིན། ཨོ་ཁེ་གའི་སི། ད་ང་ཚོ་ད་ལྟ་ཐུག་པ་ང་གཉིས་ཀ་ཐུག་པ་བླུགས་ཚར་ཡིན་ར། ཨ་ནི་ཚང་མ་ལ་དང་པོ་དེ་ལ་དགུ་ཐུག་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ཁྱེད་བར་ཆད་ཟློག་ཤོག་ལས་བྱ། ཨ་ནི་དང་པོ་ང་བྱེད། དང་པོ་ང་གཉིས་བྱེད་ཀྱི། ང་གཉིས་བྱེད། དང་པོ་ང་གཉིས་བྱེད་པ། ཨོ་ཁེ། ད་ང་ཚོ་འདི་ལྟ་ཡ་འདི་ད་མིང་ག་རེ་ག་རེ་ལབ་དགོས་རེད་འདི་ལ་ང་ཧ་མེད། འདི་ལྟ་ཡ་འདི་ང་གཉིས་དང་པོ་ང་གཉིས་ལྟ་གི་ཡིན་ར། ང་རང་གཉིས་ཀྱི་པི་ལེཊ་ནང་རེ་རེ་བླུགས་ཤོག་རེད། དེ་ནས་འདི་ངེད་ཀྱི་སྤུན་ཀྱག་ཚོ་ཚང་མ་ཁ་ཅིག་རེད་ར། ནང་མི་ངའི་ནང་མི་ཁ་ཅིག་རེད། སོ་འདི་རྗེས་ལ་ནང་མི་ཡོད་ར། ནང་མི་ཁྱོད་ང་ཡོད་ར། ཡོད་ར། ཡ། ཨ་ནི་ད་ག་ག་དང་པོ། ད་དོན་དག་ཡག་པོ་ད་གོ་ཤེས་མེད་ར། ཡིན་ན་ཡང་ད་ལ་ཡ་རེད་མ་རེད། ཡ་ང་ཚོས་ཀྱི་ཨེགས་ཊྲ་ཝརཌ་འདི་འདྲའི་མང་པོ་བླུགས་ཡོད་རེད་ལོ། དེ་བླུགས་ནས་ང་ཅིག་ད་ང་ཅིག་ད་ལ་ག་ཡིས། ངས་འདི་ཅི་ག་བི་ཌིའོ་ནང་རྒྱག་དེ་དེ་རེད། ཧ། རེད། ཨོ་ཡ། ག་རེ་གི་ནང་ང་ཞིག་མར་མར་མར། མར་མ་རེད། མར་མ་རེད། རླུང་ས་ན་ཡོད་ཤི་ན་སོ། མར་ཉི་མ་ཞིག་ཉི་མ། ཉི་མ་ལ་ཁ་ར་བས། ཉི་མ་ལ་ན་ཚར་ད། ཉི་མ་ལ་འདིར་ད། ཚང་མ་ཡག་པོ་ཉི་མ་ཟེར་ན། དངོས་གནས་ད། ཉི་མ། ང་ནི་ཧ་བེ་ར་ཧོར་གོ་ར་ག་ལ་གོ་ར་ཛི་མ་ལ་དངོས་གནས་ད། ཉི་མ་ལ་ཀ་མེན་ཊི་དངོས་གནས་ད། ཉི་མ་ལ་ན་ག་རེ་རེད། ཉི་མ་ལ་ན། ཚང་མ་ཡག་ཡག་ཚང་མ་ཡག་པོ་རེད་ད་ཚང་མ། མ་ཚང་མ་ཚང་མ་དངོས་གནས་ཡིན་ན། ཁ་བཟང་པོ་ག་རེ་མིན་ད་ཚང་མ་ཡག་པོ་རེད་ཉི་མ་ལ་འདི། ང་ཧ་མ་ཁྱེད་ཚོ་ར་ཉི་མ་ཉི་མ་ལ་ན་ཉི་མ་ཁྱེད་ན་ར་ག་རེ་རེད། འོ་དེ་བ་དྲི་རུ་ཆེ་ཉི་མ་དང་ཟླ་བ་གཉིས་ཀ་དོན་འདྲ་བོ་རེད། གཅིག་པོ་འདྲ་བོ་རེད། ཟླ་བ་སུ་ཁྱེད་ན་གཅིག་པོ་རེད། དངོས་གནས་ད། ཟླ་བ་ཧ་ལོ། ཟླ་བ། ཨོ་ཁེ། ཝ་ཊ་ཨེ་ཝར། ད་ག་རེ་ཡིན་ན་ར་ག་ཅི་ག་ག་ལ་ཉི་མ་ཁྱེད་ས་ར་ཨ་ནི་བ་ལ་ཡིན་གཅིག་མིན་གཅིག་དྲི་རུ་ཆེ། ཁྱེད་ཚོ་ཧ་གོ་ངེས་དེ་ཚོ་ལས་ནས་རྫུན་མ་མ་བྱས་ལོ། ཨོ་ཁེ། ད་ང་ད་ཡག་པོ་ལ་ཞུ། ཨོ་ག་རེ་ད་ང་ད་ཡ་ད། ག་རེ་ཁྱེད་འདོད། ཁྱོད་ཧ་མ་སི། ཏུ་རི་ཏུ་རི་མང་བཏང་ཡིན། ཀུ་ཆི་ད་ང་ཏུ་རི་བཏང་མེད་ཀུ་ཆི། ཙམ་ཙམ་གྲོགས་པོ་བདེ་བོ་མི་རེད་ད་སུས་ནས་ཏུ་རི་ཏུ་རི་ཤོར་ར་མ་ང་ཞིག་གི་ག་ག་ཏིག་མ། ང་ཉི་མ་ཁ་ཞིག་ཡིན། ཨ་ཙི། ཡག་ལ་ཡག་ཀུ་ཆི་ད་རྫུན་མ་ལོ་ལོ་ང་ཚོ་ད་ཧ་གོ་མེད། ཨོ་ཁེ། རྫུན་མ་ཡིན་ནི་ད་ཁོང་ཚོ་ཧ་གོ་ར་ད་ཁོང་ཚོ་གི། ཀོ་མེན་ཊི་ནང་བྲིས་ཡ་རོགས་ཁྱོད་ཚོ་ཡིན་གཅིག་མིན་གཅིག་ཡ་ཅིག་ཁྱེད་ཡོད་ཤོག་ལས་ཅི། སྤྲིན་པ་ལ་ནི་ག་རེ་འདུག་སྤྲིན་པ་ལ་ནི་ག་རེ་འདུག་སེམས་པ་དགའ་བོ་ར་སེམས་པ་དགའ་བོ། ཨོ། ཡེ། ཁྱེད་ཁོ་ཚོ་སྟོན་དགོས་ཀྱི་འདུག་གི་ཁྱོད་ག་རེ་བ། ང་དེ་ངེས་པ། ཡེ་ཤི་ན། བ་དེ། སྟོན་དགོས་ཀྱི་ཡེ་ཤི་མ་མི། དེ་ག་ག་ག་ཅི་ར། གོ་འདི་ད་སེན་སར་འདི་ལགས། ད་མཐོང་གི་མི་འདུག་མཐོང་མི་འདུག་ཁྱོད་གདོང་པ་ཡོད་ར་འོ་དེ་སེན་སར་ལགས་འདུག་དེ། མཐོང་དེ་ག་ག་ཅི། ངས་ག་ཅི་སྤྲིན་པའི་རེད་ད་སེན་སར་ཁྱོད་རང་ཁྱིའི་འདུག་དེ་སྤྲིན་པའི། དེ། སྤྲིན་པའི་དེ་ས། རང་ཕར་ཁྲིད། ཡེ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཐུག་པ་ར་མཇལ་གཏོང་གི་ར། ད་ང་ཚོ་འདི་ང་གཉིས་ཀ་ཅིག་ནང་མི་ཀ་ཅིག་བྱས་ར། དང་པོ་ང་ཇ་པར། དང་པོ་ག་ག་ལ་ཇ་པར་ད་ལ། We take. So good luck, guys. ང་ཕ་ག་རེ་ཁྱེར་ད། ད་འདི་བར་ལ་ང་ཚོ་ཡིན་མིན་ད་ཨེགས་ཊྲ་ཆོག་ཆོག་དེ་མང་པོ་བྲིས་ཡོད་ད་ལོ། ཨ་ཕ། ག་ག་ང་ཅི་ཨ་ཕ་ལ། ག་ཧོ་ར་མིན་ད་ཤ། ཨ་ཕ་ད་ཡོད་འདི་ཡོ། ཁུ་སིམ་ཡོ། སུ་པེ་སུ་པེ། ཨ་མ་རེད་ལ། སེར་སྣ་སེར་སྣ་སེར་སྣ་འདི་ལ་འོར་སེམས་པ། སེམས་པ་ནག་པོ། དཀར་ཇུས། དཀར་ཇུས་རོ། དཀར་ཇུས། སེར་སྣ་ལ་ཡ་དེ་ཁ་ཁ་ད་སེར་སྣ་ལ་ཡ་དེ་སེམས་པ། ཨ་ལེ་སེར་སྣ་སེར་སྣ་སེར་སྣ། ཨ་ཕ་དཀར་ཇུས་སོ་ཡ་ར། དཀར་ཇུས་དཀར་ཇུས་ཡ། ཡོད་རེད། ཡ། མ་དངུལ་ནི་ཡོད་རེད། དངུལ་ལས་དངུལ་ལས། དཀར་ཇུས་སོ། ཁ་ཡི་ལ་ད་དངུལ་ནང་ལ་ས་གོ་ར་གོ་ར། ནང་ལྟ་གོ་ར། འདི་ད་ཚང་མ་ཡོད་ར་ཡ་ཕྱི་ནང་གི་དཀར་ཇུས་སོ་ཡོད་རེད། ཨ་ཕ་སེར་སྣ་སེར་སྣ་དཀར་ཇུས། ཨ་ཕ་དཀར་ཇུས་སོ། གཉིས་པ་འདི་ངའི་ཁ་ཅིག་པ་ལ། ཡ། ངའི་ཨ་ཕ། ངའི་ཨ་ཕ་ད་ལ་མི་ཡོད་ཤི་ཅང་པོ་འདི་ད་གང་ལི་ད་ལེ་ཙི་ལེ་འདོག་ལེ་ཙི། ཁྲིད་ལ་བ་གི་ཁྲིད་ལ། ཨ་ཕ་ཁྲིད་ཡོང་། What's that? གྲོ་མ། གྲོ་མ་ག་ནས། དེ་ལ་དེ་ཁ་དྲོ། རེད། དེ་ལས་མ་ཁྱོད་ནི་ཁ་དྲོ་ར། ཁ་དྲོ། ཨ་ཕ། འུ་ནི་ད། ཁ་དྲོ་ར། ཁ་དྲོ་བོ། ངེད་ཀྱི་རྨོ་མོ་ཨའོ། ངེད་ཀྱི་ཨའོ། པཱ་ལགས་ཡ་མ་རྨོ་མོ། དེ་འདུག་ཁ་རུ་འདུག་ཅི། ཁ་ར། ལག་པ་ཤང་པོ། ཡེ། ཡར་རྨོ་མོ་རེད་ད། རྨོ་མོ་ཡེ། ལག་པ་ཤང་པོ་རེད་ཅི། རྨོ་མོ་ལག་པ་ཤང་པོ་རེད། ཝ། ལག་པ་ཤང་པོ་ང་ཚོ་དེ་ཐེ་བ་མང་པོ་བྲིས་ཡོད་ད། ལག་པ་ཤང་པོ། ཨེ་ཁ་ཅི་ཨ་ཅེ་རྒན་པ། ཨ་ཅེ་རྒན་པ་རེད་ད་ཨ་ཅེ་རྒན་པ། ཤུ་བ་ལ་སྐད། འདི་ལ་མ་རེད། ཤུ་བ་ལ་སྐད་ཨ་ཅེ་ག་ཅི། ལ། ལོ་དེ་ཡོད་རེད། སེམས་ནག་པོ་སེམས་ནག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 ་པོ། ཨ་ཅོ། ངའི་ཅོ་ཅོ། ཅོ་ཅོ། ངའི་ཅོ་ཅོ། My one and only brother. ཁྱོད་རང་ཅི་འདུག་ད། ཤུ་ཤུ་ཤུ་འགྲོ་བྱེད་དེ། ཤུ་ག་ཚོ་ཤ། ཨོ་ཡ་དེ་ག་ཡིན་ངའི་ཧའུ་སི། ག་རེ། ཐུག་ས་རེད་དེ། མ་རེད་མ་རེད། ག་རེ་དེ། རྒྱབ་ལོགས་ཤག་མ་རེད་འདུག་སེ། ག་རེ། ཨ་ལེ་སུ་པན་སུ་པན། ཨོ། སུ་པན་སུ་པན། ཁ་ཚ་བོ་ཁ་ཚ་བོ། ཁ་ཚ་བོ། ཁ་ཚ་བོ་ལ་ཡི་བརྗོད་སར་ལས་བྱ། སུ་པན་ཞོ་ཡ། ཅོ་ཅོ་སུ་པན། ཨོ་ཁེ། ངའི་ག་ཅི་ཡང་གར་སི་སི་ཊར། ཀུན་བཟང་། ཀུན་བཟང་ཁྱེད་རང་ཆེད་དུ་ད་དེ་ཀུན་བཟང་། ག་རེ་ཁྱེད་མདོག་མདོག་ད་དེ་ཡིན་མིན་ཧ་མ་ཟ་ཡང་། ཡག་པོ་ཡིན་འདི་མ་ནས་ཡིན་མིན། མར་ཞིག་གི་མར། མར་མར། མར་ལ་བཞུར་ཆོག་ཆོག་ཡོད་ལ་བར་དུ་བཞུར་ཆོག་ཆོག་ལམ་སང་བཞུར་ཆོག་ཆོག་སེམས་པ་ག་ཡིན་ནའི་ལམ་སང་ག་རང་བཞུར་ཆོག་ཆོག་ཡོད། མར། ཀུན་བཟང་མར། མར། Okay. And next is བསྟན་འཛིན། བསྟན་འཛིན། ངེད་ཀྱི་ཡང་ག་ད་ལྟ་ངའི་ཡང་ག་སི་སི་ཊར་གྱི་ཧ་སི་བེན་ཌི་རེད། ངའི་ག་ཅི་བྷ་ར་དར་ཨིན་ལོ། བྷ་ར་དར་ཨིན་ལོ་ཡ། So ད་དེ་ལགས་སྐད་མི་འདུག་བསྟན་འཛིན་ག་ཅི་མི་འདུག་ལ་ས། ད་དེ་སུ་དེ་བ་དེ། ཨོ་པ་རེ་ཤན་གོ་བཏང་དེ་ཁོ་གོ་བོ་དེ། ག་རེ་དེ། ད་ཉང་སྟི་ག་རེ། ཏུག་ཙར་རེད་གས་ཏུག་ཙར་རེད་ལ་ན། མ་རེད་གོ། ཡི་གེ་ས་གོ་སུབ་བྱེད་ག་ཏུག་ཙར་རེད་ད་ལག་ལྟ་བ་ར། ལག་ལྟ་བ་དེ་ཤ་ཏུག་ཙར་བྲིས་ཡོད་ད་ག་ཚོ། ཏུག་ཙར་བྲིས་ཡོད། དེ་ཅི་ཉང་ས་དེ་ཅི་ནེག་སི་ཡ་ཏུག་ཙར་མ་ལེན་ན་གི་ཉང་ས། དེ་ཅི་ཀོ་ཤན་མ་ག་ཤེས་ད། ཨོ་ཁེ། ཡིན་ད། འདི་རེད། འཕྲིན་ལས། འཕྲིན་ལས། ངའི་ག་རེ་སི་སི་ཊར་གྱི་ཧ་སི་བེན་ཌི། སི་སི་ཊར་གྱི་ཧ་སི་བེན་ཌི་འཕྲིན་ལས་ལ། བསྟན་འཛིན་ཉང་ས་ན་བ་ལ་སྐྱོ་ཙམ་མེད་ན་ཉང་། ཨ་སྐད་འཕྲིན་ལས་དེ་ཞིག་གས། ལྐུགས་པ་ནང་ལ་འདིར་ད། ནང་གི་ཕྱི་ལོགས་ཅ་ལག་ཚང་མ་ནང་ལ་ཁྱེར་ལེན་གི། འོ་དེ་ཞིག་དེ། Things bring inside ལ་ཞོ། ཅ་ལག་ཚང་མ་ནང་ལ་ཁྱེར་ལེན་ཞོ། ཨོ་ཁེ། ག་རེ་ཉང་། ད་རིག་འཛིན། རིག་འཛིན། ངའི་ག་རེ་ཡང་ག་སི་སི་ཊར། ཟླ་བ་ཟླ་བ། ཨོ། ཉི་མ་དང་ཟླ་བ་འདྲ་བོ་རེད་ད། ད་ལྟ་དངོས་གནས་ད་ལྟ་གཉིས་ཀྱི་རེད་བ། དེ་གཉིས་ཀྱི་དབྱེ་བ་ག་རེ་སྤེལ་དགོས་མ་ཧ་མ་རེད་བ། བྱེད་སྟངས་ཟླ་བ་ཡག་པོ་རེད་ད། ཟླ་བ་དང་ར་ཁྱེད་རང་ཚོ་ལྟ་མཁན་དེ་ཚོའི་གཟིགས་མོ་བ་གཟིགས་མཁན་ཚོ་ར་ཟླ་བ་དང་ཉི་མ་བར་ལ་ག་རེ་ཁྱད་པར་རེད། ག་རེ་ཉི་མ་གི་ག་རེ་མཚོན་གྱི་ཡོད་རེད། ཟླ་བ་ག་རེ་མཚོན་གྱི་རེད། འོ་དེ་གཅིག་བྲིས་རོགས་བྱས་ལོ། ཉི་མ་ཚ་པོ་རེད་བ། ཉི་མ་ཚ་བོ་ཅིག་རེད་བ། ཟླ་བ་དེ་ཚ་བོ་མེད་ཅིག་རེད་བ། ལྟ་བ་ད་ག་རེ་རེད། འོ་དེ་བྲིས་རོགས་བྱས་ཡིན་གཅིག་མིན་གཅིག་ལོ། ང་ཚོ་ཞུ་ཞུ་ད་ཧ་གོ་མེད་ར། ནི། ཨ་ནི་ད་ངའི་ག་ཅི་སི་སི་ཊར་ཡང་ག་སི་སི་ཊར་ཆུང་ཤོས་ཤིག་ར་སྤུན་ཀྱག་མོ་ཆུང་ཤོས་ཆོ་དེ་འཆི་མེད། འཆི་མེད། This for you. འཆི་མེད་ག་ལ་ཡིན་ན་ག་ཅི་སི་ལི་ཡོད་དུས། ག་ཅི་ཟེར་གི་འགྲོ་ས་རེད། ག་ཅི་ཨ་ལེ་འོ་རེ་འོ་རེ་ཀྱ་པ་འགྲོ་ས། ཚ་རེད་ཚ། ཨོ་ཡ། ཚ་ལ་ག་རེད། ཚ་ག་ཅི་ལེ་ཛི། ལེ་ཛི། དངོས་གནས་རེད་ད་དེ་ད་དངོས་གནས་རེད། དངོས་གནས་དངོས་གནས་ཁྱེར་ད་དེ། ཚ་རེད་ཚ། ཚ་ལེ་ཛི་ལེ་ཛི། དེ་མ་ཤི་ཁྱེད་རང་ང་ཅི་བྷ་ར་དར་ཆེ་ལ། སུ་རེད། ཁྱེད་རང་བྷ་ར་དར་ཆེ། རེད། བྷ་ར་དར་བལ་ཡུལ་ཡོད་ཆེ། ཨ་མ་ཅི་བོ་འགྲིག་འགྲིག་རེད། ཅི་ལ་ཁྱེད་མ། ཨོ་ཁེ། ང་ཚོ་འདི་དང་མ་རུང་ཆེ་ནི། བྷ་ར་དར་ཆེ་རེད། ཁོ་ལ་ལྟ་ཡ་ད། ཤིང་། ཤིང་ནི་ཞིག་ཤིང་འཁྱམ་གྱི་ར། དངོས་གནས་ར། འཁྱམ་གྱི་ར། བྷ་ར་དར་འདི་ཡོད་ར། འཁྱམ་གྱི་ར་ཡོད། ཡ་མ་འདུག་དེ་འགྲོ་དེ་ཞིག་འོ་དེ་ཞིག་འཁྱམ་གྱི་ར་ཞིག་འཁྱམ་གྱི་ར་ཤིང་རེད་ཤིང་། ཁོ་བྷ་ར་དར་ཤིང་རེད་ཤག་ད་དེ་ལ་མིང་གསུམ་ཐམ་དུ་ར། ང་ཚོ་ཡ་ཊོ་ཊལ་16་བྲིས་ར། ད་གསུམ་ལྷག་ཤག་ར། གསུམ་འདི་ང་ཚོའི་སྤུ་གུ། ད་ང་ཚོ་མ་འོངས་སྤུ་གུ་ཆུང་ཤོས་གསུམ་ག་ཅིག་བྲིས་ཡོད་ར། ཨ་ནི་འོ་དེ་བྱས་ནི་དང་པོ་དེ། ཨ་བུ་བསྟན་བཟང་། ཨ་ཕ་ཆེ་ཤོས་ར་ཁོ་ཚོ་གསུམ་ནང་། ཨ་བུ་བསྟན་བཟང་། ཨ་བུ་བསྟན་བཟང་། ད་ཁོ་ཚོ་མ་འོངས་པ་རེད། ད་དེ་མ་འོངས་པ་ཞིག་བསྟན་བཟང་བསྟན་བཟང་། ཨ་བུ་བསྟན་བཟང་ག་འདྲ་བྱས་པ། ག་འདྲ་བྱས། གདམ་ག་གཅིག་ཏུ་གསུམ་ནང་ག་རེ་ཨ་བུ་ར། དངངས་སྐྲག་ཞིག་ལྟ་ཡི་འདུག་ ཨོ་ཡ། དེ་ཡག་པོ་བྱེད་ས་མ་རེད་ད། རེད་ཡོ། དབང་ཆེན་པོ་ཞིག་གི་དངོས་གནས་ཁོ་རང་རེད་དེ། ཡེ་ཤེས་ན། དངོས་གནས་རེད་དེ་དངོས་གནས་རེད། དེ་རེད་དབང་ཆེན་པོ། ཁོ་ར་ང་གཉིས་ཀ་མཉམ་ཅོག་གོ་བཏང་གི་རེད། དངོས་གནས་ཁྱེད་ས། དངོས་གནས་ཞིག་གི་དབང་ཆེན་པོ། ཁོ་ཡོད་དངོས་གནས་ཁྱེད་ཀྱི་ད་བབ་རེད། ཁོ་ཡོད་ཡོད་དངོས་གནས་ཁོ་ར་ཡོད་ཡོད་དབང་ཆེན་པོ་རེད། མགོ་ལ་ན་མགོ། མེ་ལ་ན་མེ། ཡ། ཟིག་དུས་ཅི་ཡ་འོ་འདིར། འོ་འདིར་ཞིག་དབང་ཆེན་པོ། ཨོ་ཁེ། ད་ནེག་སི་དེ་བསོད་ནམས་ལྷ་འཛོམས། ད་ལྟ་ངའི་ག་ཅི་སིས་ཊར་ཅིག་ཡོད་རེད། འོ་འདི་གི་བུ་མོ། བསོད་ནམས་ལྷ་འཛོམས། འདི་ཡིན་ས་རེད་ད། འདི་ཡིན་ས་རེད། བསྟན་འཛིན་ཉང་ལོ། བསྟན་འཛིན་ལ་ཅི་ར་སི་ཀི་རེཊ་མེན་ཅིག་ཧ་གོ་ས་རེད། གལ་སྲིད་འདི་ཡིན་ན། བསོད་ནམས་ལྷ་འཛོམས་རེད། ཨོ་ཡ། འདི་ད་སྐུད་པ་ཁྲིད་ཁྲིད་མ་ལ་འདི་རེད་ད། ནང་གི་ཅ་ལག་ཚང་མ་ཕྱི་ལོགས་ཁྱེར་འགྲོ་ངེས། ཨོ་ད། ནང་གི་འདི་སྐུད་པ་ཕྱི་ཁྲིད་མ་དེ་རེད་བ། སྐུད་པ་ནང་ལ་བཞི་བ། ང་ནི་ངེད་ལ་འདི་ཁྱེར་བ་རེད། ད་last but not the least། ངའི་ག་ཅི་སིས་ཊར་གི་བུ་ཆུང་ཤོས་ཅིག་ཡོད། ད་ང་ཚོ་ཕེ་མི་ལི་ནང་ཆུང་ཤོས་རེད་ཁོ། ཨ་བུ་མགོན་པོ། ཁོ་གི་ཆེད་དུ་ད་ལཱསི་ད་ང་ཚོ་དེ་མཐའ་མ་དེ་རྫོགས། What's that? ཁོ། བེ་ལ་ན་འདིར་ད། བ་ང་དྲན་མ་བྱས་བེ་ལ་འདི་ང་རོགས་པོ་ལ་ཡ་ལ་སོང་བེ་ལ་ན་ག་རེ་གོ། བེ་ལ་འདི་ད་ཡག་པོ་འདི་དང་གི། ཡག་རང་ཡག་ག་རེད། ཅིག་ད་རེད་ང་ཡང་། ནི་གཤིས་ཀ་འཇམ་པོ་འདྲ་བོ་རེད་བེ་ལ་ན། གཤིས་ཀ་འཇམ་པོ་འདྲ་བོ་རེད་བེ་ལ་ན། ད་ཉང་ད་བསྟན་འཛིན་ཏོག་ཙམ་རེ་ཞིག་རྫོགས། ཨ་ནི་ཁ་པར་ནས་ཏོག་ཙམ་རེ་བསྟན་འཛིན་ཡོད་བསྟན་འཛིན་རེ་ཞིག་ཏོག་ཙམ་རེ་ཞིག་ང་ཚོ་ཏོག་ཙམ་བྲིས་རེད་ད་ད་ངས། ཏོག་ཙམ་རེད་འདུག་བསྟན་འཛིན་ཏོག་ཙམ་རེ་ཞིག་ཏོག་ཙམ་རེ། ཨ་ནི་ད་བསྟན་འཛིན་ག་ཅིག་སི་ཀི་རེཊ་ཅིག་ཧ་གོ་སི་ར། ཨ་ནི་ཚ་དབང་གི་ཨ་ཕ་ཀན་ཇུ་སི་ཞིག་ར། ཨ་ནི་ཡ། ཨ་བུ་བསྟན་འཛིན་དབང་ཆེན་པོ་ཞིག་ང་ཨ་བུ་བསྟན་འཛིན་དབང་ཆེན་པོ་ཞིག་ར། ད་ནེ་གེ་ཊིབ་ནེ་གེ་ཊིབ་ནང་ལ་ན་ཨེ་འདྲ་འགྲོ་རེད། ཨ་ནི་བསོད་ནམས་ལྷ་འཛོམས་ཅ་ལག་ཕྱི་ལོགས་ཁྱེར་འགྲོ་ངེས་དེ་འདྲ་ཞིག་ཡ། དགུ་ཐུག་ག་ཅིག་ཁ་སྤེལ་རྒྱུ་ཚང་མ་དེ་ལ་བཞག་ཡོད་ར། ཡི་གེ་ཚང་མ་དེ་ལ་ཡོད་རེད། ག་ག་ཐུག་པ་བྱས། བག་ཐུག་བྱས། སེ་བན་བྱས། བག་ཐུག་བྱས། ཨ་ནི་དེ་ད་གིན་འདི་ནང་ཚང་མ་རྫོགས་ད་དེ་གོ་གོ་དེ། ག་ག་འདི་བྱས་ཉི་མ་ཁྱེད་ར་དགའ་སེ། ཨ་ཡེ་དགའ་སེ་མ་ནི། ཀོ་ཤི་ད་ཉི་མ་ཧ་རེ་རྫུན་མ་མ་བཤད་ཀྱི། འདྲི་ཤི་རྫུན་མ་འགྱེལ་འདུག་འདི། ང་ཉི་མ་གོ་མ་མྱོང་ཀོ་ཤི་ཉི་མ་ལ་ནི་ཧ་རེ། དོ་ན་ཧ་གོ་ཅིག་ཧ་གོ་ར་ད་འོ་ནི་འོ་ར། དེ་པར་ནས་ད་ཡག་པོ་མ་རེད། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཚང་མ་བསྔོ་ཡ་འདི་ཨོ་པན་བྱས་ད་ཚང་མ་དགུ་ཐུག་ག་ཅིག་འདི་ཚང་མ་ཚར་སོང་། ཡ། ཨ་ནི་ད་ག་ང་ནི་ལྷོད་ལྷོད་བྱས་ནས་ཐུག་པ་བཏུང་ཡ་ཡིན་ར། ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བརྒྱུད་པ་བླ་མེད་དམ་ཆོས་རིན་པོ་ཆེ། ཁྲིམས་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་ཁེ། ཨ་ནི་ཚང་མ་ལ་དགུ་ཐུག་མཉེས་པོ་གནང་གོ། ཡ། ཨ་ནི་ད་ང་ཚོའི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན་ར། རིང་པོ་ཡོང་དུས་ཆ་སོང་དགོངས་འགལ་མེད་པ་ཞུ། ཨ་ནི་ཨེ་ཌི་ཝན་སི་ལོ་གསར་བཀྲ་ཤིས་བདེ་ལེགས། ད་ང་ཚོའི་ལོ་གསར་གྱི་བརྙན་ཐུང་སླེབས་བསྡད་ཀྱི་རེད་ར། ཉི་མ་ཉི་མ་ལ་ད་ད་ལྟ་དུས་ཚོད་དེ་ལ་ཏིས་ཤིག་ཚང་མ་ཁ་ཅིག་ཉི་མ་ཉི་མ་ཁ་ཅིག་སླེབས་ཐོག་སླེབས་ཀྱི་རེད། ཡ། ར། ཨ་ནི་གཞན་པ་ག་ལ་མེད། ཚང་མ་ལོ་གལ་སྲིད་ལྟ་མཁན་གསར་པ་རེ་ཞིག་ན། Please like and comments below and subscribe བྱེད་རོགས་གནང་ར། དྲན་པ་མ་བརྗེད་རོགས་གནང་། ཟུར་གྱི་དྲིལ་བུ་འདི་རྡུང་རོགས་གནང་ཞུ་ཡ་ཡིན། སྐུ་མཁྱེན་སྐུ་མཁྱེན་ར། ཡ། རྒྱབ་སྐྱོར་བྱེད་རོགས་བྱེད་རྒྱབ་སྐྱོར། ཡ་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཁས་ལེན་མེད། ཚང་མ་ལོ་ཚེ་རིང་། ཚེ་རིང་། Bye bye. Bye bye. Okay.